བོད་ཀྱི་སྒྱུ་རྩལ་ལ་ལོ་ངོ་བརྒྱ་ཕྲག་མང་པོའི་རིང་གི་ལོ་རྒྱུས་ཡོད། ལོ་རྒྱུས་དེ་དག་ནི་གཏིང་ཟབ་པོ་ཡོད། སྒྱུ་རྩལ་དེའི་ནང་དུ་ལྡེབས་རིས་དང་། རྡོ་བརྐོས། ཤིང་བརྐོས། ཐང་ག་བཅས་ཡོད། ལྡེབས་རིས་ཁ་ཤས་ནི་ཕིཊ་30་ལྷག་ཡོད། བོད་ཀྱི་སྒྱུ་རྩལ་དང་ནང་པའི་གི་ལྟ་གྲུབ་བར་ལ་འབྲེལ་བ་ཆེན་པོ་ཡོད། ཝཱ་ཎ་དབུ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནི་རྒྱ་གར་གྱི་ནང་དུ་བོད་ཀྱི་སྒྱུ་རྩལ་ལ་ཆེ་མཐོང་གི་གོ་གནས་ཕུལ་མཁན་གྱི་གཙུག་ལག་ཁང་ཐོག་མ་དེ་རེད། དང་པོ་དེ་ད་ང་ཚོ་བོད་ཀྱི་སྒྱུ་རྩལ་དེ་གནའ་སྔ་མོ་ད་ཞང་ཞུང་བོན་གྱི་དུས་ཚོད་ནས་ནི་ཡོད་བསྡད་པ་ཅིག་རེད་ཟེར། སྟོན་པ་གཤེན་རབ་ཁོ་རང་ཆ་བཞག་ན་འོལ་མོ་ལུང་རིང་དུ་བྱོན་པའི་སྐབས་སུ་ནི་ག་ལོག་རེད། བཟོ་རིག་པ་གཏན་ལ་ཕབ་རེད་ཅེས་བཤད་ཀྱི་འདུག་བཟོ་ལ་དཔེར་ན་ཆ་བཞག་བཟོ་ལ་དབྱེ་བ་ལྔ་ཟེར་ནས་པ། འདྲ་ཞིང་དཀྲུག་དང་གཞོག་ཅིང་སྦྱང་། ཞུ་ཞིང་བླུགས་དང་བརྡུང་ཞིང་མཐར། བྲི་ཞིང་བརྐོས་དང་རྣམ་པ་ལྔ་ཟེར་ནས་བཟོ་ལ་དབྱེ་བ་ལྔ་ཅིག་མ་དུ་སྟོན་པ་གཤེན་རབ་ཀྱིས་གཏན་ལ་ཕབ་བཞག་ཡོད་རེད་ཅེས་ནི་ད་ལྟ་ནི་དཔེ་ཆ་ཁག་ནང་ལ་དེ་གསལ་བསྡད་ཡོད། བོད་ལ་ཡང་ནང་པ་སངས་རྒྱས་པའི་ཆོས་མ་སླེབས་སྔོན་ནས་ཞང་ཞུང་བོན་གྱི་དུས་ཚོད་ནས་ད་བོད་ལ་ཡང་བཟོ་དེ་ཡོད་བསྡད་པ་ཅིག་རེད་ཤག་ཟེར། དེ་གཅིག་བྱས། དེ་ནས་མར་རྒྱལ་པོ་གཉའ་ཁྲི་བཙན་པོ་སླེབས་རོགས། རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་སུ་ཆ་བཞག་པ་ཡིན་ན་ཐོག་ཁང་ཡུམ་བུ་ལྷ་ཁང་བརྩིགས་པ་རེད། ཡུམ་བུ་ལྷ་ཁང་གི་ལྡེབས་རིས་ནང་ལ་ག་རེ་གསལ་ཡོད་རེད་ལབ་ན། ཐོག་མ་ནི་ཁོ་རང་གཉའ་ཁྲི་བཙན་པོ་ཁོ་རང་ག་འདྲས་སེ་སླེབས་མིན་ལོ་རྒྱུས་ཚང་མ་ལྡེབས་རིས་སྒང་ཅིག་ཡོད་བསྡད་པ་ཅིག་རེད་ཟེར། དེ་ནས་མར་འདུག་ཅིག་མར་ལོ་རྒྱུས་སྟོན་དུས་ཨ་ནི་གདུང་རུས་མི་ཚབ་བརྒྱད་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་ད་བོད་ལ་ནང་པ་སངས་རྒྱས་པའི་ཨ་ནི་ག་ལོག་རེད། ག་ལོག་ནང་པ་སངས་རྒྱས་པའི་རྟེན་ཐོག་མ་དེ་ནི་ཁོ་རང་གི་སྐབས་སུ་ནི་དབུ་བརྙེས་པ་རེད་ལབ་དགོས་ར། རྟེན་ཐོག་མ་ག་རེ་མདོ་སྡེ་ཟབ་མོ་སྟོང་གི་སྙིང་པོ་ཡི་གེ་དྲུག་མ་དང་གསེར་གྱི་མཆོད་རྟེན་ཁྲུ་གང་བ་ལ་སོགས་པའི་ད་རྟེན་ཐོག་མ་བྱུང་རེད། སྐབས་དེ་དུས་ཡང་ནང་པ་སངས་རྒྱས་པའི་ཆོས་དེ་ག་ལོག་རེད། པེ་རེག་ཊི་ཀལ་ནང་པ་སངས་རྒྱས་པའི་ཆོས་དར་དེ་ཡོད་མ་རེད། ད་སྐབས་དེ་དུས་ནང་པ་སངས་རྒྱས་པའི་ཆོས་སྲོལ་གཏོད་པ་འདྲ་བོ་ཞིག་རེད་ལབ་དགོས་ར། ད་ནང་པ་སངས་རྒྱས་པའི་ཆོས་དེ་ག་དུས་སླེབས་རེད་ལབ་ན། དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་སླེབས་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དེ་ནི་དུས་རབས་14འི་ནང་ལོགས་ལ་ཡང་ག་རེ་སུ་སླེབས་རེད་ཟེར་ན་དོ་པ་བཀྲ་ཤིས་རྒྱལ་པོ་དང་སྨན་བླ་དོན་གྲུབ་མཁྱེན་བརྩེ་ཆེན་པོ་ཡོད་ར། དེ་བཞིན་དུ་མཁའ་འགྲོ་མ་བློ་བཟང་ཆོས་སྒྲོན་ཡོད་ར། ཆོས་བཀྲ་ཤིས་ནམ་མཁའ་བཀྲ་ཤིས་ལབ་ར་དེ་ཚང་མ་ལ་བྱོན་པ་རེད། སྤྱིར་བཏང་དེ་འདྲ་རེད། ད་ང་ཚོ་ཝཱ་ར་ཎ་སི་ལ་ཡ་དེ་དམིགས་བསལ་བྱས་ཡོད་རེད། ད་ང་ཚོ་ཝཱ་ར་ཎ་སི་ཆ་བཞག་ན་ལོ་7་གྱི་ད་སློབ་སྦྱོང་བྱས་ལོ་7་ཞིག་འགོར་འགོར་དུས་ཚོད་དེ། ད་སྤྱིར་བཏང་ང་ཚོ་ད་ལྟ་ང་རྒྱ་གར་མཐོ་སློབ་སྒང་ལ་ཡ་དེ་འདྲ་ཁྱེད་རང་དེང་དུས་ཀྱི་རི་མོ་དེ་འདྲ་སྦྱང་ག་འགྲོ་བ་ཡིན་ན་ཨ་ནི་ལོ་5་རེད། ད་གི་ལོ་2་དེ་ཨ་ནི་གཞི་རིམ་འདྲ་བོ་བྱས་ནས་གཞི་རིམ་དམིགས་བསལ་གྱི་གཞི་རིམ་འདྲ་བོ་བྱས། འདིའི་ནང་ལོགས་ལ་ག་རེ་ཟེར་ན་ང་ཚོ་ཨ་ནི་རི་མོ་བྲིས་ཡ་དང་ཤིང་བརྐོས་གཉིས་ཀ་ལ་རི་མོ་བྲིས་ཡ་དང་ཤིང་བརྐོས་རྒྱག་ཡ་གཉིས་ཀ་ལ་སྦྱང་དགོས་པ་བྱས། དེ་ནས་ལོ་དང་པོ་ཚར་ནས་ལོ་གཉིས་པ་དེ་སླེབས་དུས་ང་ཚོ་ཡི་སོ་སོ་སོ་ཡི་ད་གདམ་ག་བྱས་ནས་སོ་རི་མོ་བྲིས་མཁན་དུས་ནི་རི་མོའི་ནང་འགྲོ། ཨ་ནི་ག་ལབ་དགོས་རེད། ཤིང་བརྐོས་རྒྱག་ཡིན་ན་ཤིང་བརྐོས་ནང་འགྲོ་དགོས་རེད་ཟེར་འདུག་བྱས་ནས་དབྱེ་བ་འགྲོ་དགོས་རེད། དེ་ནས་བསྟན་བཅོས་ལ་སླེབས་དུས་ཙམ་པ་ང་ཚོ་ག་རེ་བྱེད་དགོས་ལབ་ན་ཨ་ནི་ད་ལྟ་ཚོན་གྱི་ལག་ལེན་དང་རི་མོ་དེ་ཚོ་བྲིས་ཚོན་ལག་ལེན་བྱས། ཨ་ནི་འོག་ལས་ད་ལྟ་རྨང་གཞི་དེ་ལ་ཡ་ཚང་མ་བསྐྱར་ཁྲིད་བྱས་ལོ་2་དེ། དེ་ནས་བསྟན་བཅོས་ལ་སླེབས་དུས་ཙམ་པ་ཨ་ནི་ཚང་མ་ལོ་ཚོན་གྱི་ལག་ལེན་དེ་འགྲོ་དགོས་རེད་ཟེར། རི་མོ་བྲིས་ཡ་དང་སྤྱན་རས་གཟིགས་སྒྲོལ་མ་སྤྱན་རས་གཟིགས་སྒྲོལ་མ་རྟ་མགྲིན་ད་ལྷ་ག་རེ་བྲིས་ནའི་ལས་འདི་ག་ཚོན་གྱི་ལག་ལེན་དེ་ལ་དམིགས་སུ་བཀར་ནས་འགྲོ། ནི་རི་མོ་བྲིས་སྟངས་དང་ཚོན་དང་སྨན་ལུགས་དང་སྨན་ལུགས་དམིགས་བསལ་གྱི་དང་ཚོ་ཝཱ་ར་ཎ་སི་ལ་སྨན་ལུགས་ར་སྨན་ལུགས་སྒང་ལ་ཡང་དམིགས་སུ་བཀར་ནས་འགྲོ། དེ་ནས་བསྟན་བཅོས་སླེབས་ཚར་སོང་ནས་ང་ཚོ་དུས་འཁོར་ལུགས་དང་ཨ་ནི་ག་ལབ་དགོས་རེད། དུས་འཁོར་ལུགས་དང་གསང་སྔགས་ལུགས་ཀྱི་དཀྱིལ་འཁོར་དེ་ཚོ་བཞེངས་ཡ་ར། ད་དེ་ཚོ་ཚང་མ་ང་ཚོ་སློབ་ཚན་འདི་ཚང་མ་ག་འདྲ་བྱེད་པ་ན་རི་མོ་བྲིས་ཡས་གཅིག་པོ་ཞིག་མིན་པ། ང་ཚོ་འདི་ལ་ཡ་རྒྱབ་ལྗོངས་མང་པོ་ཞིག་སྦྱང་དགོས་རེད། ད་རི་མོའི་གི་ལོ་རྒྱུས་དང་ལྟ་གྲུབ་སྦྱང་དགོས་ཡ། དེ་ཚོ་ཚང་མ་མངོན་རྟོགས་དེ་ཚོ་མར་སྦྱང་དགོས་ཡ། དེ་ཚོ་ཚང་ལ་ད་དུས་ཚོད་ཞེ་པོ་ཅིག་འགོར་གྱི་རེད། ཨ་ནི་དེ་མཉམ་དུ་ཞར་དང་ཞོར་ལ་ཡང་ང་ཚོ་སྐད་ཡིག་དང་ཨ་ནི་དབྱིན་ཇི། ཨ་ནི་ད་ག་ནང་བཞིན་གྱི་ནང་ཆོས། དེ་ནང་བཞིན་གྱི་རྒྱ་གར་གྱི་རི་མོའི་ལྟ་གྲུབ་དང་དེ་ཚོ་མང་པོ་སྦྱང་དགོས་པ་རེད། ད་དེ་ཚོ་སྦྱངས་ནས་སོ་སོ་ལ་ཡང་ཅིག་ག་ལབ་དགོས་རེད། སོ་སོའི་གི་རིག་གཞུང་ཙམ་མིན་པ། རྒྱལ་ཁབ་ཕྱི་གི་ད་རིག་གཞུང་དེ་ཚོ་ཚང་མ་དང་རྒྱལ་ཁབ་ཕྱི་ཡི་རི་མོའི་བྲིས་སྟངས་སྐོར་དེ་འདྲའི་མང་པོ་ཞིག་ལོ་རྒྱུས་སོ་སོ་ལ་ཤེས་དགོས་ཡ་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། གཅིག་དེ་བྱས། གཅིག་ནས་ང་ཚོ་རི་མོ་ཡི་ད་ལྟ་ང་ཚོ་རི་མོ་འབྲི་མཁན་དེ་ཚོ་ལ་ཡ་ལྟ་གྲུབ་དང་རྒྱབ་ལྗོངས་དེ་སྦྱང་དགོས་རྒྱུ་མཚན་ག་རེ་ཟེར་ན། མ་འོངས་པ་ལ་སོ་སོ་ཡི་རི་མོ་ག་རེ་བྲིས་ནས་དེའི་སྒང་ལ་ཡ་ཨ་ནི་དེའི་སྒང་ལ་ཡ་རྒྱབ་ལྗོངས་དང་མངོན་རྟོགས་དེ་ཚང་མ་མི་ལ་ཡ་མར་སྐད་ཆ་བཤད་ཐུབ་ཡ་དེ་འདྲ་ཅིག་བཟོ་དགོས་རེད། ཨ་ནི་བོད་ཡིག་དང་ཨིན་ཇི་དང་དེ་འདྲ་བསླབ་དགོས་རྒྱུ་མཚན་ག་རེ་ཟེར་ན། མ་འོངས་པར་སོ་སོ་ག་ལབ་དགོས་རེད། ད་སོ་སོ་གི་མཇུག་མ་མ་འོངས་པར་ད་རིགས་གཅིག་རྐང་འཛིན་འདྲ་བོ་བྱས་པ་ཡིན་ན། དེའི་སྒང་ལ་རང་གི་ད་སོ་སོ་གི་དཔྱད་རྩོམ་དང་དེ་འདྲའི་འབྲི་ཚུལ་ཙམ་པ་ནི་དག་ཆ་དང་དེ་འདྲ་ཡག་པོ་དགོས་རེད། དེའི་རྗེས་སུ་རང་ལ་ཕབ་ལེན་བྱས་ལ་ཡ་ཨ་ནི་ཕན་ཐོགས་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ར། བྱས་ཙང་འདི་འདྲས་བྱས། ཨ་ནི་ང་ཚོའི་ཝཱ་ར་ཎ་སི་ལ་ཡ་ད་ལྟ་ང་རང་འདྲ་བོ་ཆ་བཞག་ན་ལྡི་ལི་མཐོ་སློབ་ནས་ད་དེང་དུས་ཀྱི་རི་མོའི་སྒང་ལ་ཡ་ལོ་3་ཙམ་སློབ་སྦྱོང་བྱས་ཡོད་ར། དེའི་རྗེས་ནས་ངས་གི་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་བདུན་ཕྲག་གཅིག་ལ་ཡ་ད་ང་ཚོ་ཉི་མ་གཉིས་གཟའ་ལྷག་པ་དང་གཟའ་སྤེན་པ་འདྲ་བོ་བྱས་ནས་དུས་ཚོད་བཏོན་བྱས་ནས་ཁོང་ཚོ་ལ་ཡ་མོ་ཌརན་ཨར་ཊི་ དེང་དུས་ཀྱི་ཡོད་ར། དེང་དུས་ཀྱི་རི་མོའི་སྣུམ་ཚོན་དང་འགྱིག་ཚོན། དེ་ནང་བཞིན་གྱི་ཆུ་ཚོན་དེ་འདྲའི་རི་མོ་ག་རེ་སྦྱོང་བརྡར་མང་པོ་ཅིག་བྱེད་དགོས་རེད། དེ་ཡིས་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། མ་འོངས་པ་ཕྲུ་གུ་དེ་ཚོ་ཕྱི་ལོགས་མར་ཐོན་བྱས་འགྲོ་དུས་ཙམ་པ་ཁོང་ཚོ་ལ་ཡ་དེ་དུས་སོ་སོ་ཡི་ག་རེ་རིག་གཞུང་སྲོལ་རྒྱུན་གྱི་རིག་གཞུང་དེ་གཅིག་པོ་མིན་པ་ག་རེ་ཡིན་ནའི་ལས་ཅིག་འབྲི་ཆོག་ཆོག་ཡོད་རྒྱུ། ག་རེ་ཡིན་ནའི་ག་ད་འབྲི་ཤེས་ཀྱི་མེད་ལབ་ཡ་མིན་པ། འབྲི་ཐུབ་ཀྱི་ག་ད་འབྲི་ཤེས་པ་དེ་འདྲས་ཅིག་བཟོ་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད།